རྣམ་པ་ལྷན་རྒྱས། དེ་རིང་ངས་ནི་ཁ་སང་ཁེ་ཉིན་གྱི་རེ་དགོངས་པ་རྫོགས་པའི་གི་ད་དགའ་ལྡན་ཁྲི་ཟུར་104་པ་ཆོས་རྗེ་བློ་བཟང་བསྟན་འཛིན་མཆོག་གི་རྣམ་ཐར་སྐར་མ་ཁ་ཤས་ནང་ཐུང་ཐུང་ཞིག་བཤད་དགོས་བསམ་སོང་། ཁོང་སྐུ་འཁྲུངས་ཡ་དེ་1935་རབ་གནས་ཤིང་ཕོ་ལོ་ལ་ནི་གཙང་ཕྱོགས་ལ་སྐུ་འཁྲུངས་པ་རེད། ཁོང་གི་སློབ་གཉེར་གནང་ས་དེ་དབུས་ལ་བྱས། སེ་ར་ཐེག་ཆེན་གླིང་གི་སེར་བྱེས་མཁས་སྙན་གྲྭ་ཚང་གི་དེ་ཁང་ཚན་གཙང་པ་ཁང་ཚན་ལ་ཞུགས་ནས་ནི་དབུས་ལ་སློབ་གཉེར་གནང་བ་རེད། ཁོང་སྐུ་འཁྲུངས་ཡ་དེ་ད་1935་རབ་གནས་ཤིང་ཕག་ལ་སྐུ་འཁྲུངས་པ་རེད་བ། དགུང་ལོ་10འི་སྐབས་ལ་གཙང་ལྷ་རྩེ་ཆོས་སྡེ་ལ་ཕེབས་ནས་ནི་རབ་བྱུང་གི་ཚུལ་ཁྲིམས་ནས་ནི་དགོན་པ་དེའི་མཁན་པོ་གི་མདུན་ནས་རབ་བྱུང་གི་ཚུལ་ཁྲིམས་ནི་དགོན་པ་དེའི་ཚོགས་ལ་ཞུགས་བྱ། ནི་དགོན་པ་དེའི་ཚོགས་ལ་ཞུགས་ནས་ནི་དགོན་པ་དེ་ནས་རྒྱན་འཇུག་གཉིས་ལ་སོགས་པ་དང་སྨན་མཆོག་ཆེན་མོ་ལ་སོགས་པ། བླ་མ་མཆོད་པ་ལ་སོགས་པ་དང་མང་པོ་ཆོས་སྤྱོད་ཀྱི་རིམ་པ་མང་པོ་ཅིག་ལོ་མཛད་གནང་ནས་ཚོགས་རྒྱུགས་ཕུལ་བཞག་དེའི་ཞོར་ལ་ནི་ཡབ་ངག་དབང་ཆེན་པོ་གི་གསུང་ཕར་ཕྱིན་དང་དབུ་མ། ཆོས་མངོན་རིན་ཆེན་འདྲེན་པའི་ཤིང་རྟ་ཡིན་ཨང་དེ་འདྲའི་རྒྱ་གར་ངག་དབང་ཆེན་པོ་གི་ཕར་ཕྱིན་དབུ་མ་བརྩམས་བཞག་རྒྱུ་གི་དབུ་མ་མཛོད་ཨང་དེ་འདྲའི་དཔེ་ཆ་མང་པོ་ལོ་མཛད་གནང་ནས་ནི་དགོན་པའི་ཚོགས་རྒྱུགས་ལ་ཕུལ་བཞག་དགུང་ལོ་16་གི་སྐབས་ལ་ཁོང་ནི་དབུས་ལ་ཕེབས་ནས་ནི། སེ་ར་ཐེག་ཆེན་གླིང་གི་སེར་བྱེས་མཁས་སྙན་གྲྭ་ཚང་ལ་ཕེབས་ནས་ནི། སེར་བྱེས་མཁན་ཟུར་ལ་སོགས་པ་དང་། མཁས་པའི་དབང་པོ་དགེ་བཤེས་མང་པོ་གི་མདུན་ནས་ནི་བཀའ་པོད་ལྔ་ལ་སློབ་སྦྱོང་མཐར་ཕྱིན་པ་གནང་ཤག་དེ་ནས་སློབ་སྦྱོང་གནང་བཞིན་པའི་སྐབས་ལ་ནི་གཙང་ཕྱོགས་ལ་ཐེངས་མ་ཁ་ཤས་ཐེངས་མ་གཉིས་ལྷག་ཕེབས་ནས་ནི་གཙང་གི་ད་པཎ་ཆེན་རིན་པོ་ཆེ་གི་མངའ་ཁོངས་ཀྱི་ད་གཙང་གི་སྡེ་བཞི་མང་པོ་ནས་ས་གནས་མང་པོ་གི་དགོན་པ་མང་པོ་གི་སློབ་གཉེར་བ་རྩེ་གྲས་དང་གཙང་གི་གྲྭ་བ་དབུས་ན་སློབ་གཉེར་གནང་བཞིན་པ་མང་པོ་ཅིག་ནི་གཙང་ཕྱོགས་ལ་འཛོམས་ནས་ནི་ཆོས་ཀྱི་བགྲོ་གླེང་དེ་འདྲས་གནང་པའི་སྐབས་ལ་ནི་ཁོང་གིས་དཔེ་དེ་བགྲོ་གླེང་གནང་བ་དེ་ཚོ་དཔེ་དེ་མཁས་པ་མང་པོ་གིས་ཡིད་དབང་འཕྲོག་ནས་ཁོང་ལ་བསྔགས་བརྗོད་མེ་ཏོག་གཏོར་བཞག་ཁོང་གི་མཚན་སྙན་དེའི་སྐབས་ནས་ནི་ད་མཚན་སྙན་རྒྱས་ཡག་གི་འགོ་བརྩམས་བཞག་འོ་དེ་འདྲ་རེད་ཤག་གཅིག་ནས་དགུང་ལོ་23་སྐབས་ལ་ནོར་གླིང་ཁ་ནས་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་དགེ་སློང་གྲུབ་ཤག་དེ་ནས་དགུང་ལོ་25 ང་9 1959་ལོ་ནས་ད་བོད་ལ་དུས་འགྱུར་བྱུང་བ་རེད་པ། ཁོ་རྒྱ་གར་ལ་ཕེབས། ནི་སྦག་ས་ཆོས་སྒོར་ནས་ནི་སེར་བྱེས་མཁན་ཟུར་རིན་པོ་ཆེ་དང་། ནི་དགའ་ལྡན་གྱི་གསུང་རིན་པོ་ཆེ་གི་སྐུ་མདུན་ནས་ནི། ད་ཚད་མ་དང་ཕར་ཕྱིན་དང་། དབུ་མ་དེ་ཚོ་དབུས་ནས་སློབ་སྦྱོང་གནང་ཚར་རེད་བ། ད་མཛོད་དང་འདུལ་བ་གཉིས་དེ་ནི་སྦག་ས་ཆོས་སྒོར་ནས། སྦག་ས་ཆོས་སྒོར་ཐོས་བསམ་ཐར་འདོད་གླིང་ལ་ཡིན་པ་ཡོད་དེ། སྦག་ས་ཆོས་སྒོར་དེའི་མཚན་ལ་ཐོས་བསམ་ཐར་འདོད་གླིང་ད་ཡིན་པ་ཡོད། འོ་སྦག་ས་ཆོས་སྒོར་ལབ་ན་ད་ང་ཚོ་ཡོངས་གྲགས་རེད་བ་ཤེས་ཀྱི་རེད། སྦག་ས་ཆོས་སྒོར་ནས་སྦག་ས་ནས་ནི་ད་ལྟ་ངས་སྒང་ལ་བཤད་བཞག་རྒྱུ་མཁན་ཟུར་རིན་པོ་ཆེ་དང་སྐྱབས་རྗེ་གསུང་རིན་པོ་ཆེ། སེར་བྱེས་མཁན་ཟུར་རིན་པོ་ཆེ་དང་སྐྱབས་རྗེ་གསུང་རིན་པོ་ཆེའི་སྐུ་མདུན་ནས་མཛོད་འདུལ་གཉིས་ལ་མུ་མཐུད་དུ་ནི་སློབ་གཉེར་གནང་ཤག་དེ་ནས་སྦག་ས་ཆོས་སྒོར་དེ་རིམ་བཞིན་ད་རྒྱ་གར་གཞུང་གི་སློབ་གྲྭ་གི་ངོ་བོ་གཅིག་ལ་བསྒྱུར་ཡག་གི་ཐབས་ཤེས་བཏང་པ་རེད་བ། ད་སློབ་གྲྭ་གི་ངོ་བོ་གཅིག་ལ་བསྒྱུར་བའི་སྐབས་ལ་ཁོང་གིས་ནི་ཡང་གྲྭ་བ་མང་པོ་ལ་ནི་བཀའ་པོད་ལྔ་གི་ད་སློབ་ཁྲིད་གནང་ཡ་ལ་སོགས་པ་དགེ་རྒན་གནང་ཡ་གི་འགན་བཞེས་ཤག་ཨ་ནི་1969་དང་70་ཐམ་པ་བར་དེ་ཨ་ནི་སྦག་ས་ཆོས་སྒོར་དེ་ཨ་ནི་ལྷོ་ཕྱོགས་ལ་གནས་སྤོར་རེད་བ། རྒྱ་གར་ལྷོ་ཕྱོགས་ལ་གནས་སྤོར་བའི་སྐབས་ལ་ཁོང་ཡང་རྒྱ་གར་ད་གནས་སྤོར་བའི་སྐབས་ལ་སྦག་ས་ཆོས་སྒོར་དེ་གནས་སྤོར་བ་མ་རེད། ད་སྦག་ས་ཆོས་སྒོར་གི་ད་ཅིག་གདན་ས་གསུམ་གྱི་གྲྭ་བ་དེ་རྒྱ་གར་ལྷོ་ཕྱོགས་ལ་ཡོང་ནས་ཤི་སོང་བ་རེད་བ། དགོན་པ་བཏབ་ནས་ཤི་སོང་བ་རེད་བ། ད་དེའི་སྐབས་ལ་ཁོང་ཡང་ད་སྦེ་ལ་ཀོ་པའི་ཕྱོགས་ལ་ཕེབས་ནས་ད་སེ་ར་ཕེབས་ནས་ཨ་ནི་སེ་ར་ནས་ད་ཅིག་ཡང་དགོན་པ་གི་འགན་ད་ལས་ཀ་མང་པོ་ཕྱག་ལས་མང་པོ་ཅིག་གནང་། ད་དེའི་སྐབས་ལ་གྲྭ་བ་དེ་ཚོ་དཀའ་ངལ་ཞེ་པོ་ཡོད་ར། ཞིང་ཁ་འདེབས་དགོས་ཀྱི་ཡོད་རེད། བ་ཕྱུགས་འཚོ་དགོས། ད་མང་པོ་ཕྱག་ལས་མང་པོ་ཅིག་ཡོད། དེ་ཚོ་ཞོར་ལ་སློབ་གཉེར་གནང་ནས་ཨ་ནི་1978་ལོ་ལ་ནི་ལྷ་རམས་དམ་བཅའ་བཞག་བཞག་ལྷ་རམས་དམ་བཅའ་བཞག་ཚར་ནས་ཨ་ནི་ཁོང་ད་བླ་མ་ཡེ་ཤེས་དང་བླ་མ་བཟོད་པ་གི་ཆོས་ཚོགས་དུ་བ་ལ་ཕེབས་པའི་ཐུགས་དགོངས་དེ་འདྲ་ཡོད་ས་རེད། ཡོད་ས་རེད། ད་ནི་རྒྱལ་བ་རིན་པོ་ཆེ་ལ་གཟིམ་ཆུང་མཇལ་ཁ་ཞུས་པའི་སྐབས་ལ་ནི་གོང་ས་མཆོག་གིས་ནི་རྒྱུད་སྨད་ལ་ཕེབས་དགོས་ཡ་གི་བཀའ་མངགས་གནང་བ་ལྟར་ནི་རྒྱུད་སྨད་ལ་ཕེབས་ནས་ནི་རི་རྫོང་རིན་པོ་ཆེ་གི་རྒྱུད་སྨད་མཁན་ཟུར་རི་རྫོང་རིན་པོ་ཆེ་གི་སྐུ་མདུན་ནས་ནི་ད་སྔགས་ཀྱི་ཕྱོགས་ལ་ནི་སློབ་སྦྱོང་མཐར་ཕྱིན་པ་གནང་ཤག་ སློབ་སྦྱོང་མཐར་ཕྱིན་པ་གནང་ནས་ཨ་ནི་1979་གི་ལོ་ད་ཁོང་ངག་གི་ད་འཛིན་གྲྭ་དེ་གི་ཁྲི་ཀ་གི་སྐྱོར་དཔོན་གནང་། ཨ་ནི་རྩིས་ཞག་མང་པོ་ཅིག་ཐུགས་ཐོག་ནས་དེ་འདྲ་གསུངས་ཤག་ཨ་ནི་1981་གི་ལོ་ལ་ཨ་ནི་རྒྱུད་སྨད་ཀྱི་བླ་མ་དབུ་མཛད་གནང་ཤག་ད་བླ་མ་དབུ་མཛད་ལོ་གསུམ་གནང་ནོ་གི་གཞུག་གུ་1984་གི་ལོ་ལ་རྒྱུད་སྨད་མཁན་པོ་ལ་ཕེབས་ཤག་རྒྱུད་སྨད་མཁན་པོ་དེ་ལོ་གསུམ་བཞུགས་ནས་ཨ་ནི་ད་མཁན་ཟུར་རྒྱུད་སྨད་མཁན་ཟུར་ཆགས་པའི་སྐབས་ལ་ཨ་ནི་ཕྱིར་གྲྭ་ས་སེ་ར་ཐེག་ཆེན་གླིང་ལ་ཕེབས་ནས་ཨ་ནི་དགེ་ཕྲུག་མང་པོ་ལ་ད་བཀའ་པོད་ལྔ་གི་དཔེ་ཁྲིད་དེ་འདྲ་གནང་ནས་གཞུང་ཕྱོགས་ཀྱི་དཔེ་ཁྲིད་གནང་ནས་ཨ་ནི་བཞུགས་ཤག་རེད་བ། ནི་2010་གི་ལོ་ལ་ཨ་ནི་གོང་ས་མཆོག་གིས་ཨ་ནི་བྱང་རྩེ་ཆོས་རྗེ་ལ་ཕྱག་རྟགས་བསྩལ་ནས་ཨ་ནི་བྱང་རྩེ་ཆོས་རྗེ་ཕེབས་ཤག་བྱང་རྩེ་ཆོས་རྗེ་ཕེབས་ནས་ཨ་ནི་2017་ལོ་ལ་ཨ་ནི་གོང་ས་ཆེན་པོ་གིས་ཨ་ནི་དགའ་ལྡན་གསེར་ཁྲི་ལ་ཕེབས་དགོས་པའི་བཀའ་ཡིག་བསྩལ་ཤག་དེ་ནི་དགའ་ལྡན་གསེར་ཁྲི་ལ་2017་ལོ་ལ་ནི་དགའ་ལྡན་གསེར་ཁྲི་བཞུགས་པ་རེད། ད་2024་ལོ་ཁྲི་གསོལ་བསྩལ་བ་རེད་བ། ད་ལྟ་དགའ་ལྡན་ཁྲི་ཐོག་25་པ་བཞུགས་བཞིན་པ་རེད་བ། འོ་ཁོང་གི་རྣམ་ཐར་མདོར་བསྡུས་ཅིག་བཤད་ན་ད་དེ་འདྲ་ཅིག་རེད། ད་དེའི་བར་དང་བར་ལ་ནི་ཁྲི་གསོལ་གནང་བ་དང་ད་དགའ་ལྡན་ཁྲི་ཐོག་གི་སྐབས་ལ་ནི་འཛམ་བུ་གླིང་གི་རྒྱལ་ཁབ་ག་ས་ག་བ་ཕེབས་ནས་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་གསུང་ལམ་སྔགས་གཉིས་དང་དྲང་ངེས་ལ་སོགས་པ་ད་མང་པོ་ཅིག་གསུང་ཆོས་རབ་དང་རིམ་པ་གནང་ཤག་ཁོང་གིས་ནི་དེའི་སྐབས་དང་ལ་ནི་གོང་ས་མཆོག་དང་བླ་མ་གཞན་མང་པོ་གི་མདུན་ནས་ནི་གསུང་ཆོས་མང་པོ་ཞུས་ཤག་ད་དེའི་སྐོར་དེ་ཚོ་མང་པོ་ཞུ་མ་དགོས་ཀྱི་རེད་བ། ད་ཁོང་འཁྲུངས་ཡུལ་དེ་གཙང་རེད་བ། དེ་ཡང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་རྗེ་རིན་པོ་ཆེ་གི་གཞུག་གུ་ལ་ཨ་ནི་དགའ་ལྡན་གྱི་ཁྲི་ལ་འཇམ་དབྱངས་གཙང་པ་བདུན་བརྒྱུད་ལ་ནི་གཅིག་གི་གཞུག་གུ་གཅིག་གཅིག་གི་གཞུག་གུ་གཅིག་རྗེ་རིན་པོ་ཆེ་གི་གཞུག་ལ་བདུན་བྱུང་ཡོད་རེད། དགའ་ལྡན་གྱི་ཁྲི་ལ་དགའ་ལྡན་གསེར་ཁྲི་ལ་ཕེབས་མཁན་གཙང་པ་བདུན་མཚམས་མ་ཆད་ལ་བྱུང་ཡོད་རེད། དེ་ལ་འཇམ་དབྱངས་གཙང་པ་བདུན་བརྒྱུད་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་བསྐྱངས་ཕེབས་ཡོད་རེད། འོ་དེ་འདྲ་གི་ལོ་རྒྱུས་ཡོད་རེད་ང་ཚོ། དེ་ག་ནི་གལ་ཆེན་པོ་ཆགས། དེའི་གཞུག་གུ་ལ་ནི་ཡང་ཕ་གི་ཡོད་རེད་དེ། ང་ཚོ་དགའ་ལྡན་ཁྲི་ཐོག་32་པ་ཡང་གཙང་པ་ཚུལ་ཁྲིམས་ཆོས་འཕེལ་ཕེབས་ཡོད་རེད། དགའ་ལྡན་ཁྲི་ཐོག་72་པ་གཙང་པ་འཇོག་པོ་ཚུལ་ཁྲིམས་ཀྱི། ཁྲི་ཐོག་86་པ་དེ་གཙང་པ་བློ་བཟང་རྒྱལ་མཚན་གྱི། དེ་ནས་92་པ་དེ་གཙང་པ་ཐུབ་བསྟན་ཉིན་བྱེད་ཀྱི། 94་པ་དེ་གཙང་པ་ལྷུན་གྲུབ་བརྩོན་འགྲུས་ཀྱི། དགའ་ལྡན་ཁྲི་ཐོག་104་པ་ད་ལྟ་ངས་རྣམ་ཐར་ཞུ་ཡ་གི་འདི་གཙང་པ་ཆོས་རྗེ་བློ་བཟང་བསྟན་འཛིན་རེད་བ། ཕ་གིའི་ཕྱོགས་ནས་གཙང་གཅིག་པོ་ནས་སྒང་ནས་བདུན་བྱུང་སོང་བ། འདི་ནས་དྲུག་བྱུང་འདུག་བ། མང་པོ་ཕེབས་ཡོད་རེད། ཕལ་ཆེར་13་ཟིག་གཙང་ཕྱོགས་ནས་དགའ་ལྡན་གསེར་ཁྲི་གཅིག་པོ་གཙང་ཕྱོགས་ནས་ཕེབས་ཡོད་རེད། ང་ཚོ་ནི་ཁོང་གི་གྲྭ་ཚང་གཅིག་པོ་ནས་སེར་བྱེས་མཁས་སྙན་གྲྭ་ཚང་གཅིག་པོ་ནས་ཕལ་ཆེར་དགའ་ལྡན་གསེར་ཁྲི་ཕེབས་མཁན་ཕལ་ཆེར་15་ཟིན་གཅིག་བྱུང་ཡོད། 15་ནི་གཅིག་ཡིན་པ་ཡོད། ཕལ་ཆེར་15་ཡིན་པ་ཡོད། འོ་དེ་འདྲ་རེད། ད་གྲྭ་ཚང་སུ་ཡིན་ན་འདྲ་དགོན་པ་ཡིན་ན་འདྲ་ཁོ་ཁམས་ཚན་དེ་ནས་སྔོན་མ་བོད་ཀྱི་ལུགས་སྲོལ་ཡིན་ན་ཁམས་ཚན་དེ་ནས་དགའ་ལྡན་གསེར་ཁྲི་ཕེབས་མཁན་ཅིག་ཡོད་ན་ཁམས་ཚན་དེའི་ཐོག་པ་ལ་རྒྱལ་མཚན་ཅིག་བཙུགས་ཆོག་གི་ཡོད་རེད། ཨ་ནི་ཁམས་ཚན་དེ་ཚོགས་བརྒྱ་དེ་འདྲ་ཚོགས་པའི་སྐབས་ལ་ཕ་གི་ཚོགས་བརྡ་རྒྱབ་པའི་ཕ་གི་གདོང་ཡ་ཅིག་དེ་དམིགས་བསལ་རེད། དགའ་ལྡན་གསེར་ཁྲི་ཕེབས་ཡོད་ན་དེ་འདྲ་བྱེད་ཆོག་གི་ཡོད་རེད་ད། འོ་དེ་འདྲ་ད་འཇམ་དབྱངས་གཙང་པ་བདུན་བརྒྱུད་ལ་སོགས་པ་དང་གཙང་ཕྱོགས་གཅིག་པུ་ས་སྐབས་གཅིག་ལ་གཙང་ཕྱོགས་དེ་མཁས་པའི་འབྱུང་གནས་རེད། ང་ཚོ་དབུས་གཙང་ཆོས་ཀྱི་ཞིང་ཁམས་ལབ་གི་འདུག་དབུས་གཙང་དག་པའི་ཞིང་ལབ་གི་རེད། གཙང་ཕྱོགས་དེ་མཁས་པའི་འབྱུང་གནས་ཆགས་རེད། སྐབས་གཅིག་རིང་ལ་གཙང་ཕྱོགས་ནས་མཁས་པ་དཔེ་དེ་ད་འགྲན་ཟླ་མེད་པ་མང་པོ་རིམ་པ་བཞིན་དུ་བྱུང་། མཁས་པའི་འབྱུང་གནས་རེད། སྐབས་གཅིག་གི་རིང་ལ་དཔེ་དེ་བོད་ཡིག་གི་ད་བོད་ལུང་པ་གི་མཁས་པའི་འབྱུང་གནས་ཆགས་བསྡད་ཡོད་རེད། དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དགའ་ལྡན་གསེར་ཁྲི་ལབ་ཡ་དེ་ཁར་ཅི་ནས་གལ་ཆེན། ང་ཚོ་གཏམ་དཔེ་ཡོད་རེད་བ། དགའ་ལྡན་ཁྲི་ལ་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་རེད་བ། དེ་བསམ་བློ་ཅིག་བཏང་དགོས་རེད་ད། སུ་ལ་ཡོན་ཏན་ཡོད་ན་ཆོས་ཀྱི་ཡོན་ཏན་ཡོད་ན་དེ་དགའ་ལྡན་ཁྲི་ལ་ཕེབས་ཐུབ་ཀྱི་རེད་ལབ་དགོས་རེད་ད། དོན་དག་དེ་རེད་བ། ད་དགའ་ལྡན་ཁྲི་དེ་ལ་ཡོན་ཏན་ག་རེ་དགོས་ལབ་ན་འཆད་རྩོད་རྩོམ་གསུམ་མཁས་བཙུན་བཟང་གསུམ་གྱི་ཡོན་ཏན་དེ་དགོས་ཀྱི་ཡོད་རེད་ད། གཅིག་ནི་དབུས་ཀྱི་གདན་ས་གསུམ་པོ་གང་རུང་ནས་སློབ་གཉེར་གནང་བ་ཅིག་ཡིན་གཅིག་མིན་གཅིག་ཡིན་དགོས་ཀྱི་ཡོད་རེད་ད། ད་ལྷ་རམས་དམ་བཅའ་བཞག་པ་ཅིག་དེང་སང་ཡིན་གཅིག་མིན་གཅིག་ཡིན་དགོས་ཀྱི་ཡོད་རེད། ལྷ་རམས་དམ་བཅའ་དབུས་ཀྱི་གདན་ས་གསུམ་པོ་གང་རུང་གཅིག་གི་ནང་ནས་མདོ་ཕྱོགས་ལ་ལོ་20་ལྷག་ལ་ སློབ་གཉེར་གནང་། གདན་ས་ཆེན་པོ་གང་རུང་ཅིག་ནས་གདན་ས་ཆེན་པོ་གསུམ་གང་རུང་ཅིག་ནས་སློབ་གཉེར་གནང་ནས་ལྷ་རམས་དམ་བཅའ་བཞག་དེ་ནས་རྒྱུད་སྨད་ལ་ཕེབས་ནས་སྔགས་ཕྱོགས་ལ་ལོ་ཁ་ཤས་ལ་སློབ་སྦྱོང་གནང་། རྒྱུད་སྨད་དགེ་བསྐོས་བཞུགས། ཨ་ནི་རྒྱུད་ཀྱི་བླ་མ་དབུ་མཛད་ལ་ཕེབས། ཨ་ནི་རྒྱུད་སྨད་མཁན་པོ་ཕེབས། དེ་ནས་མཁན་ཟུར་གནང་། ཨ་ནི་ཤར་བྱང་ཤར་རྩེ་ཆོས་རྗེ་དང་བྱང་རྩེ་ཆོས་རྗེ་དགའ་ལྡན་གྱི་གང་རུང་ལ་ཕེབས་ཡ་ལ་ད་སྒུག་བསྡད་དགོས་ཀྱི་ཡོད་རེད། དེ་འདྲའི་བྱས་ཡིན་པའི་སྐབས་ལ་ནི་རྗེ་ཡབ་སྲས་གསུམ་གྱི་ཞུ་སྒོ་ནས་རྗེ་བླ་མ་ཙོང་ཁ་ཆེན་པོ་དང་རྒྱལ་ཚབ་ཐམས་ཅད་མཁྱེན་པ་མཁས་གྲུབ་དགེ་ལེགས་དཔལ་བཟང་གསུམ་གྱི་ཞུ་སྒོ་ནས་དགའ་ལྡན་གསེར་ཁྲིར་ཕེབས་མཁན་མང་ཆེ་བ་དགུང་ལོ་60 70ནང་ལ་ཕེབས་པ་རྐྱང་རེད། དགུང་ལོ་མཐོ་བོ་རྐྱང་རེད། དེ་འདྲའི་གི་ཁག་པོ་ཅིག་ཡོད་རེད་ད། ད་བོད་ལུང་པ་ནས་ཁོ་རང་ད་ཆོས་ཀྱི་ཁྲི། ཆོས་ཀྱི་ད་གོ་ས་མཐོ་ཤོས་དེ་རེད་བ། ཆོས་ཀྱི་ཁྲི་ལ་ཕེབས་མཁན་ད་མཐོ་ཤོས་གཟིགས་ཤོས་ཡོན་ཏན་ཆེ་ཤོས་ཀྱི་ད་བོད་ཀྱི་རེད་བ། ཆོས་ཕྱོགས་ད། ད་རི་བོ་དགེ་ལུགས་པ་ཡིན་ན་ད་དགའ་ལྡན་གསེར་ཁྲི་ད་མཁས་པའི་ནང་གི་ཡང་རྩེ་མཁས་པའི་ཏོག་ད་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་བ། ཕྱོགས་གཅིག་ནས་བསམ་བློ་བཏང་ན། རི་བོ་དགེ་ལུགས་པ་གཅིག་པོ་ཡང་མ་རེད། ཁོ་གི་བོད་ལུང་པ་ནས་ད་ཆོས་ཀྱི་ཁྲི་མཐོ་ཤོས་དེ་རེད་ད། གོ་གནས་མཐོ་ཤོས་མཚན་སྙན་ཆེ་ཤོས་དེ་རེད་ད། དགའ་ལྡན་གསེར་ཁྲི་དེ། དེ་ཨ་མའི་བུ་ལ་ཡོན་ཏན་དགའ་ལྡན་ཁྲི་ལ་བདག་པོ་མེད། དེ་དཔེ་དེ་སྐད་གྲགས་ག་རེ་བྱས་ནས་ཆགས་པ་རེད་ཟེར་ན་ཡོན་ཏན་གཅིག་པུ་སྒང་ནས་ཡར་འགྲོ་ཐུབ་ཡ་གི་ད། གོ་གནས་ཅིག་ཆགས་བསྡད་ཡོད་རེད་ད་དེ། དེ་ཡང་གྲྭ་བ་གྲྭ་རྐྱང་བྱས་ནས། ས་ཐག་རིང་པོ་ནས་རྒྱབ་ལ། སྦོ་རིག་ཁྱེར་ནས། ཟླ་བ་ཟླ་བ་རྐང་ཐང་དབུས་དང་ཁམས་ཕྱོགས་ནས་དེ་འདྲའི་ཡར་སློབ་སྦྱོང་ལ་ཕེབས། དབུས་ནས་གྲྭ་བ་གྲྭ་རྐྱང་བྱས་གཙང་ཕྱོགས་དང་ད་སྟོད་མངའ་རིས་ཕྱོགས་གང་ནས་སློབ་གཉེར་ལ་དབུས་ལ་ཕེབས། གདན་ས་གསུམ་པོ་གང་རུང་ནས་དཔེ་གྲྭ་རྐྱང་དཀྱུས་མ་བཞིན་དུ་སློབ་གཉེར་གནང་ནས། ཨ་ནི་འགྲོ་ཐུབ་ཡ་གི་ད། ལམ་ཁ་གཅིག་ཡོད་རེད། ང་ཚོ་དེ་ལ་གོ་ས་འདྲ་བོ་ཁོ། ཁྱིམ་ཚང་ཡག་ཉེས་བཤད་ཡ་འདྲ་བོ། རྒྱུད་པ་ལྟ་ཡ་འདྲ་བོ། དེ་འདྲའི་ཅི་ཡང་ཡོད་མ་རེད་ད། གྲྭ་བ་གྲྭ་རྐྱང་གི་སློབ་གཉེར་མཐར་ཕྱིན་པ་གནང་། མདོ་སྔགས་གཉིས་ལ་སློབ་གཉེར་མཐར་ཕྱིན་པ་གནང་ནས་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ཡོད་ན་ནི་འཆད་རྩོད་རྩོམ་གསུམ་དང་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ཡོད་ན་ནི་དེ་ཕེབས་དགོས་པ་རེད་ད་དགའ་ལྡན་ཁྲི་ལ། ཨོ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་དགའ་ལྡན་ཁྲི་དེ། དེ་ནས་དགའ་ལྡན། ད་ང་ཚོ་ཤེས་ཀྱི་རེད་བ། དགའ་ལྡན་ཁྲི་ཐོག་དང་པོ་དེ་ད་དགའ་ལྡན་ཁྲི་ལ་ཕེབས་མཁན་དང་པོ་དེ་རྗེ་ཙོང་ཁ་པ་ཆེན་པོ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཆགས་བསྡད་ཡོད་རེད་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་1429ལོ་ལ་དགའ་ལྡན་དགོན་པ་དེ་ཕྱག་བཏབ་ར། དེ་ལོ་དེ་ཁོང་དགའ་ལྡན་གྱི་ཁྲི་ལ་བཞུགས་པ་རེད། ཁྲི་ལ་བཞུགས་ནས་1419ལོ་ལ་ཁོང་དགོངས་པ་རྫོགས་པ་རེད། ཁོང་དགོངས་པ་མ་རྫོགས་སྔོན་ལ་ནི་རྒྱལ་ཚབ་ཐམས་ཅད་མཁྱེན་པ་ལ་ནི། ཁོང་གི་དབུ་ཞྭ་དང་གོས་བུར་དེ་གནང་ནས་ད་དོན་དེ་གོ་བར་གྱིས་གསུངས་པ་རེད། ད་དོན་དག་གི་ཁོང་གི་ད་སློབ་མ་ཟེར་དགོས་ར་དགེ་ཕྲུག་ད་དགེ་བཤེས་བརྒྱ་ཕྲག་མང་པོ་ཡོད་པ་ནང་ནས་མཁས་པ་བརྒྱ་ཕྲག་མང་པོ་ཡོད་པ་ནང་ནས་ད་ཁོང་གི་རྒྱལ་ཚབ་ལ་ད་ཁོང་བདམས་པ་འདྲ་བོ་ཆགས་བསྡད་ཡོད། ད་ཁོང་བདམས་ནས་ཨ་ནི། རྗེ་རིན་པོ་ཆེ་དགོངས་པ་རྫོགས་པ་དང་ནི་ཞག་49འི་རིང་ལ་གདུང་མཆོད་རྒྱ་ཆེན་པོ་བསྒྲུབས། དེ་ནས་ཨ་ནི་རྗེ་རིན་པོ་ཆེ་གི་ད་དགེ་ཕྲུག་གལ་ཆེ་བ་ཚང་མས་གི་ད་རྒྱལ་ཚབ་ཐམས་ཅད་མཁྱེན་པ་ཨ་ནི་རྗེ་རིན་པོ་ཆེ་གི་རྒྱལ་ཚབ་གནང་བཅུག་པ་རེད། ཁོང་གི་དགུང་ལོ་13གི་རིང་ལ་རྒྱལ་ཚབ་གནང་བ་རེད། དགའ་ལྡན་གྱི་ཁྲི་ལ་བཞུགས་པ་རེད། དེ་ནས་དགུང་ལོ་13བཞུགས་ནས་གཞུག་གུ་ལ་ཁོང་ཁྲི་ཟུར་མཛད་ནས་ཁྲི་ཟུར་མཛད་ནས་ནི་ཁོང་གི་ཚབ་ལ། མཁས་གྲུབ་ཐམས་ཅད་མཁྱེན་པ། མཁས་གྲུབ་དགེ་ལེགས་དཔལ་བཟང་ནི། དགའ་ལྡན་གསེར་ཁྲི་དགའ་ལྡན་ཁྲི་ལ་ཕེབས་པ་རེད། ད་ཁོང་རྣམ་པ་གསུམ་ལ་རྗེ་ཡབ་སྲས་གསུམ་ལབ་ནས་ད་ང་ཚོ་ཤིང་སྐོར་ཁྱིམ་ཚང་རེ་རེ་ལ་ད་དེ་ཐང་ག་མེད་མཁན་ཡོད་མ་རེད་བ། ད་བྱམས་ཆོས་དང་ག་རེ་ཡིན་ན་ཡོད་རེད་བ། ད་རྗེ་ཡབ་སྲས་གསུམ་ད་ང་ཚོ་ཤེས་ཀྱི་རེད། ནི་རྗེ་བཙུན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རྗེ་བློ་བཟང་གྲགས་པ་དེ་གཙོ་བོ་བྱས། ནི་ཁོང་འཁྲུངས་ཡུལ་གཙང་བྱས། རྒྱལ་ཚབ་དར་མ་རིན་ཆེན་བྱས། ཨ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་ཡང་འཁྲུངས་ཡུལ་དེ་གཙང་བྱས། ད་སྐབས་གཅིག་ལ་ད་གཙང་ནས་ད་དེ་ནས་རིམ་པ་བཞིན་དུ་ད་ངེད་གཉིས་ལས་པ་ནང་བཞིན་བྱུང་ཡོད་རེད། འོ་དེ་ཁོང་ཚོ་གསུམ་དེ་ལ་རྗེ་ཡབ་སྲས་གསུམ་ལབ་ནས་ད་ང་ཚོ་ཤེས་ཀྱི་རེད་བ། འོ་དེ་ནས་ད་མར་སྤང་རོ་བྱོན་ད་མཁས་བཙུན་བཟང་གསུམ་དང་འཆད་རྩོད་རྩོམ་གསུམ་གྱི་ནང་ནས་ད་མཁས་པའི་ཡང་རྩེར་སོན་པ་རྐྱང་ད་དགའ་ལྡན་གསེར་ཁྲི་ལ་ཕེབས་ཡོད་རེད། ད་ད་ལྟ་བར་དུ་ཁྲི་ཐོག་105བ་བར་དུ་ཕེབས་ཡོད་རེད་བ། ཕལ་ཆེར་96པ་ཡིན་པ་ཡོད། ཁྲི་ཐོག་196བར་དུ། ཁྲི་ཐོག་བརྒྱ་དང་མ་རེད་གོ། ཁྲི་ཐོག་དགའ་ལྡན་གསེར་ཁྲི་96བར་དུ་བོད་ནས་བྱུང་བ་རེད་བ། ད་ནི་59ལོ་ཨ་ནི་ ད་རྗེས་ལ་ད་བོད་ནས་ཡོད་མ་རེད་བ། དགའ་ལྡན་ཁྲིར་ཕེབས་མཁན་ཡོད་མ་རེད། ད་ལྟ་ཡང་བོད་ནས་དགའ་ལྡན་གསེར་ཁྲི་ལ་ཡ་དང་ལྷ་རམས་དམ་བཅའ་བཞག་ནས་དེའི་ལུགས་སྲོལ་དེང་སང་དམ་ཉམས་བསྡད་ཡོད་རེད། གསལ་སྲིད་སྨོན་ལམ་ལ་སོགས་པ་ཚོགས་ཐུབ་ཀྱི་ཡོད་མ་རེད། སྔོན་མ་ནང་བཞིན། ལྷ་རམས་དམ་བཅའ་བཞག་ཡ་ལ་སོགས་པ་སྔོན་མ་ནང་བཞིན་ཡོད་མ་རེད་བོད་ན། ད་ང་ཚོ་རྒྱ་གར་ལ་ཡོད་ར། རྒྱ་གར་ནས་དེའི་གཞུག་གུ་ནས་ཨ་ནི་གྲུབ་ཐོབ་97པ། ད་ཕལ་ཆེར་ཡོངས་འཛིན་གླིང་རིན་པོ་ཆེ་ཡིན་པ། ཡོངས་འཛིན་གླིང་རིན་པོ་ཆེ་ལོ་མང་པོ་དཔེ་ལོ་20ལྷག་ལ་དགའ་ལྡན་གསེར་ཁྲི་བཞུགས་པ་རེད། ད་ནི་ད་ལྟ་བར་དུ་ད་རྒྱ་གར་ནས་97ད་ཡིན་རེད། ཁོ་རྒྱ་གར་ནས་བྱུང་བ་ཅང་རེད། ད་རྒྱ་གར་ལ་ང་ཚོ་ལུགས་སྲོལ་དེ་སྔོན་མ་59ནས་ལས་རྒྱུན་མཐུད་ནས་མཚམས་མ་ཆད་ལ་ང་ཚོ་སྨོན་ལམ་ཆེན་མོ་ཚོགས་ཡ་དང་ལྷ་རམས་དམ་བཅའ་བཞག་ཡ་དགའ་ལྡན་གསེར་ཁྲི་ད། སྔོན་གྱི་བོད་ཀྱི་ནང་ལ་གང་ཡོད་པ་དེ་རྒྱ་གར་ན་ལུགས་སྲོལ་དེ་ང་ཚོ་ལ་གྲ་མ་ཆག་གྲི་མ་ཉམས་པར་ཡོད་རེད་ན། བོད་ནང་ན་དེང་སང་དེ་ཚང་མ་ཡོད་མ་རེད་ད། འོ་དེ་འདྲ་རེད་ད། ད་དགའ་ལྡན་ཁྲི་ལ་སྔོན་མ་བོད་ནས་བསྐོ་བཞག་ན་ད་གདན་ས་འབྲས་སྤུངས་སེ་ར་འདྲ་གི་ད་བླ་མ་དེ་འདྲ་ཡིན་ན། ད་ཡར་ཕེབས་དགོས་ར། ཕེབས་དགོས་སྐབས་ལ་ཨ་ནི། དགའ་ལྡན་དགོན་པ་མ་ཕེབས་གི་མ་ར་འོ་དོ་བ་ཅིག་ལ་གྲོང་སྡེ་ཅིག་གྲོང་སྡེ་དེ་ན་རང་རྟགས་ཅིག་ཡོད་རེད། རང་རྟགས་དེ་ལ་ངོ་མ་རྗེ་རིན་པོ་ཆེ་གི་ད་གསོལ་རྩམ་རྩམ་པ་མཆོད་ཡ་འཐག་ས་གི་རང་རྟགས་ཆུང་ཆུང་ཅིག་ཡོད་རེད། ད་རང་རྟགས་དེ་གསེར་ནི་རྙིང་པ་ཅིག་ཡིན་ཡོད་ས་རེད། ད་རང་རྟགས་དེ་རྩ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ནི་རྗེ་རིན་པོ་ཆེ་གི་གསོལ་རྩམ་འཐག་ས་ཡིན་ཙང་། ད་རང་རྟགས་དེ་ལ་ཐུམ་བརྒྱབ་ནས། ནམ་རྒྱུན་བེད་སྤྱོད་གཏང་གི་ཡོད་མ་རེད། ད་དགའ་ལྡན་གསེར་ཁྲི་ཕེབས་ཉིན་མོ་དགའ་ལྡན་ལ་ཕེབས་ཉི་མ་དེ་ལ་ད་གྲོང་སྡེ་དེ་ཕེབས་ནས་ད་རྩམ་ཁུག་ཆུང་ཆུང་ཅིག་གི་ནང་ལ་ནི་ཡེ་ངེ་ཧེ་ཧོ་ངེ་བཞག་ཆུ་ཅིག་ད་རྩམ་པ་ཅིག་འཐག་དགོས་གི་རེད། རྩམ་པ་དེ་ཞིབ་ཞིབ་ཡོང་ཡ་དང་དེ་རགས་མོ་ཡོང་ཡ་ལ་ལྟ་ཡ་རྟེན་འབྲེལ་ལྟ་ཡ་ཅིག་ཡོད་རེད། དེ་ཚོགས་ཁུག་ནང་ལ་ཡར་འཐག་བཞག་ཆུ་རང་འཐག་དེ་དགའ་ལྡན་གསེར་ཁྲི་ལ་ཕེབས་མཁན། བླ་མ་འདི་འདྲ་འདྲ་གི་ད་དགེ་བཤེས། ཁོང་གིས་དངོས་སུ་འཐག་དགོས་རེད། རང་འཐག་དེ་འཐག་དགོས་རེད། འཐག་ནས་རྩམ་པ་དེ་ཞིབ་ཞིབ་ཆགས་ཀྱི་འདུག་གས་རག་རག་རུབ་རུབ་འདྲ་བོ་ཆགས་ཀྱི་འདུག་དེ་རྟེན་འབྲེལ་བརྟག་ཡ་ཡོད་རེད། ཁོང་གི་མཛད་འཕྲིན་ལ། དེའི་རྩམ་པ་དེ་འཐག་ཚར་ན་ནི་རྒྱལ་བ་རིན་པོ་ཆེ་ཚང་ལ་རྩམ་ཁུག་ཆུང་ཆུང་ཅིག་དང་ཚོགས་ཁུག་ཅིག་ཡོད་ས་ར་དེ་ནང་ལ་ཡར་ཕུལ་དགོས་ཀྱི་རེད། ནི་དགའ་ལྡན་དགོན་པ་མ་སླེབས་གོང་གོང་དུ་བ་ལ། ཕྱག་འཚལ་ས་བཅུག་དེ་ནས་དགའ་ལྡན་དགོན་པ་ཕྱག་གསུམ་འཚལ་དགོས། དེ་ནས་དགའ་ལྡན་དགོན་པ་ཡར་ཕེབས་ནས་རྗེ་རིན་པོ་ཆེ་གི་བཞུགས་ཁྲི་སྒང་ལ་ད་ཡར་ཕེབས་ནས་སང་ཉིན་ཁྲིད་ཞུ་དགོས་དགོས་ན་དེ་རིང་དགོང་དག་བཞུགས་ཁྲི་སྒང་དེ་ལ་གྲྭ་པ་ཞིག་ན་འདང་བ་ལ་ནི་དང་ཡ་ཅི་རུ་གྲྭ་པ་གི་གདན་སྒང་ལ་གྲྭ་པ་གི་དགོན་པ་གྲྭ་ཚང་གི་སྤྱི་རྫས་དེ་སོ་སོ་གི་གང་བྱུང་དེ་འཕྲོ་བརླག་མ་བཏང་ཡ་དང་དེ་འདྲའི་གི་ད་གྲྭ་པ་གི་ཁྲིམས་ཀྱི་ནང་ནས་འདང་བ་ལ་ནི་བཏང་ཡ་ཅི་རུ་དེ་ད་རྗེ་རིན་པོ་ཆེ་གི་བཞུགས་ཁྲི་དེའི་སྒང་ལ། བཏིང་དགོས་ར་ད། ད་གདིང་བ་དེ་བཏང་བའི་སྒང་ལ་གདིང་བ་དེ་དགའ་ལྡན་གསེར་ཁྲི་ལ་ཕེབས་མཁན་དེ་གི་གདིང་བ་དེ་ལྟེབ་རྩེག་བརྒྱབ་བསྡད་ཡོད་པ་སྒང་ནས་མར་རིལ་བསྡད་ཡོད་པ་དེ་འདྲ་བྱུང་ན་ཨ་ནི་ཁྲི་ལ་བར་ཆད་ཡོད་ཡ་དང་ད་དེ་འདྲའི་རྟེན་འབྲེལ་ད་ལུགས་སྲོལ་སྔོན་མ་བོད་ནས་ཡོད་པ་རེད། ད་དགའ་ལྡན་གསེར་ཁྲི་དེ་བོད་ནས་ཕེབས་ཀྱི་རེད་བ། དཔེ་ད་ཆི་ཟེར་བ་སྐད་གྲགས་ཆེན་པོ་ལབ་པ་ར་ད་གོ་གནས་ཆེན་པོ་རེད་བ། ཡར་མར་ཕེབས་པའི་སྐབས་ལ་ནི་ཕེབས་ཀྱི་ཡོད་རེད། སྐྱ་སེར་20ལྷག་ནི་ཁོང་གི་ཞབས་ཕྱི་བ་ཡར་མར་ཕེབས་དགོས། གང་ལ་ཕེབས་ན་ནི་རྒྱབ་ནས་སྡུག་སོང་ནས་དེ་འདྲས་རེད། ད་ལྷ་ས་འདི་འདྲའི་དགའ་ལྡན་གསེར་ཁྲིར་ཕེབས་ན་ཕེབས་བཞག་ན་ཁོ་ལས་ཀ་ག་རེ་ཡོད་ལབ་ན་དགའ་ལྡན་དགོན་པ་ནས་བཞུགས། ཨ་ནི་དགའ་ལྡན་དགོན་པ་འཛིན་སྐྱོང་བྱས། ཨ་ནི་དཔེ་ཁྲིད་གནང་། དབང་ལུང་མན་ངག་གནང་། དཔེ་ཁྲིད་གནང་། མདོ་སྔགས་ཀྱི་ཆོས་མང་པོ་གསུང་དགོས་ཀྱི་ཡོད་རེད། ནི་ལྷ་ས་སྨོན་ལམ་ཚོགས་པའི་སྐབས་ལ་སྨོན་ལམ་གྱི་ཚོགས་འཁོར་སྤེལ་ནས་ཨ་ནི་བསྔོ་སྨོན་གསུང་དགོས་ཀྱི་ཡོད་རེད། ཨ་ནི་བྱམས་པ་གདན་འདྲེན་ཉི་མ་དེ་ལ་སྨོན་ལམ་སྐབས་ཀྱི་བྱམས་པ་གདན་འདྲེན་ལ་ཨ་ནི་ཁྲུས་གསོལ་གནང་དགོས་ཀྱི་ཡོད་རེད། ཨ་ནི་གཏོར་རྒྱག་སྐབས་ལ་ཨ་ནི་མདུན་ལ་ཕེབས་དགོས་ཀྱི་ཡོད་རེད། ཚོགས་མཆོད་ལ་ཡང་ཕེབས་དགོས་ཀྱི་ཡོད་རེད། དེ་འདྲའི་ད་ནི་འགན་མང་པོ་ཡོད་རེད། ད་དགའ་ལྡན་གསེར་ཁྲི་ཡིན་ན་ཁོ་མཆོད་གཞིས་ཡོད་རེད། བོད་ནས་ཡིན་ན་ངོ་མ་ཁོ་ཞིང་ཁ་དང་ས་ཆ་ཡོད་རེད་ཁོ་ལ། དེ་གི་ཡོང་འབབ་དེ་སྒང་ནས་དགའ་ལྡན་དགོན་པ་ལ་མང་ཇ་ཕུལ་དགོས་ཡོད་རེད། དེ་འདྲའི་བོད་ནས་ཡིན་ན་དགའ་ལྡན་གསེར་ཁྲི་ལ་ཕུལ་གི་ཞོ་ཡོད་རེད། ད་དབང་ཆ་ལ་ན་འདྲ་དཔེ་ཆེན་པོ་ཡོད་རེད། འོ་ད་དེ་འདྲའི་ཅིག་བྱས་ད་མང་མང་ན་ཡང་དེ་ཡག་པོ་མི་འདུག་མང་པོ་ཅིག་མ་ཤེས་ནས་ང་ཡང་ལབ་ཡ་མི་འདུག